འདུག་ད་མོ་ལ་སྒུར་ཡས་འདུག་ད་ཨེ་འདྲ་ཞེ་འདྲ་ཚོ་ས་ད་ཅི་འདུག་འདི་ཤེས་སྙིང་རྗེ། ས་ད་ཅི་འདུག་འདུག་འདུག་དེ་འདྲའི་ཡིད་འོང་བཟོས་ཤིང་བུ་མོ་དེ་ཉན་པ་ཞུ་འདུག Oh my God ཉན་པ། ཚང་མ་རི་མོ་བྲིས་ཏེ་རི་མོ། གོ་གོ་དང་པ། འདི་བཅད་གོ་ལེན་པ་ཨང་ཀི་དང་པོ་ལ། ཨང་ཀི་དང་པོ་ཆགས་ན་གར་འགྲིག་གི་རེད། ཚང་མ་ཚུད་ད་ད། ཨང་ཀི་དང་པོ་ཆགས་ན་གར་འགྲིག་གི་རེད། ཉན་པ་གར་འགྲིག་གི་རེད། ག་རེ། ཡ་ངའི་མིང་ག་རེ། ཨ་ཅག་ཚེ་རིང་། ཨ་ཅག་ཚེ་རིང་ག་རེ། སྐྱིད་པོ་འདུག་ཡི་གེ་བྲིས་ཡ་སྐྱིད་པོ་འདུག་རྩེད་མོ་རྩེ་ཡ་སྐྱིད་པོ་འདུག་རྔན་པ་ཟ་ཡ་སྐྱིད་པོ་མི་འདུག་ཨ། ཚང་མ་ཡག་པོ་འདུག་རྔན་པ་ཅི་ཡང་ཟ་ཡ་མི་འདུག་ཡ་ཡི་ཡག་པོ་འདུག་ཁྱེད་རང་ག་རེ། འདི་ག་རེ། འདི་ཨ་ནི་ཁྱོད་མིང་བཀྲ་ཤིས་རེད། བཀྲ་ཤིས་ཇར་མན་ནི་སི་ཨ་ནི་ད། འདི་ག་རེ། བཀྲ་ཤིས་རེད་ཨ་ཤི། བཀྲ་ཤིས། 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 ག་ཅི་ནི། འདི་ཇར་མན། འདི་ཇར་མན། ང་ཁ་ཆེ་ཇར་མན་ན་མ་སི་ང་མིང་ལ་བསྟན་འཛིན་བཀྲ་ཤིས་ཟེར། ཨོ་ཀེ་ཧའི་ཕའི། མིང་ལ་བསྟན་འཛིན་བཀྲ་ཤིས་རེད། ད་འདི་ག་རེ། ཁྱོད་མིང་ག་རེ། ཀུན་དགའ་ཡོན་ཏན། ཀུན་དགའ་ཨོ་ཏན། ཀུན་དགའ་ཡོན། ཝའི་འདུག་གོ་ར་མི་འདུག་ཉ་ད་ག་རེ། ཁྱོད་མིང་ཨ་ཤི་རེད། བཀྲ་ཤིས། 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 ཨོ་ཀེ། ཨ་ནི་ད་འདི་ཀླའུ་ཌི། ཨ་ནི་འདི་ཆུ་བི་ཅན། འདི་བུ་ཤི། ཨ་འདི་ནང་ཅན། འདི་སན་འདི། ཨོ་ཀེ་ཧའི་ཕའི། ཝའོ། ཡ་ད་ཁྱོད་མིང་ག་རེ། འདི་ག་རེ། འདི་ག་རེད་ད་འདི། ཨེས་རེད། འདི་ཨེས་ག་བ་ལུང་པ་གི་ཨེས་རེད། ཨེས་ཡག་པོ་ཅིག་འབྲི་ཞུ། ཡག་པོ་ཅིག་འབྲི། ད་འདི་ག་རེད། ག་རེད་ད་འདི་ག་རེད། ཧ། འདི། ཧ། འདི། སུ་ག་གི་མིང་རེད། ཁྱོད་མིང་རེད། ཨོ་ཀེ། ཡ་ལགས་སོ་པ། བསྟན་འཛིན་གྱི་རེན་བོ་རེད་ཤག་རེན་བོ་རེད་ཤག་རྒྱ་མཚོ་ག་ཅིག་ཀུན་དགའ་ཡོན་ཏན་ག་ཅིག་གཡག་དང་ལུག་མིག་སི་རེད་ཤག་ཨ་ལས་མོ་ག་ཅིག་བུ་མོ་ཅིག་འདུག་ཨ་མ་མོ་རྩམ་པ་གི་ལ་རེད་ཤག་ཁྱོད་གནམ་གྲུ་ཨེ་མ་རེད་ཤག་ཕ་རན་སི་གི་དར་ལྕོག་འདུག་ཨོ་ཀེ་ལབ་སའིན་རེད་ཤག་བཀྲ་ཤིས་ཀྱི་ཁང་པ་དང་ཤིང་ལ་བུ་མོ་ཅིག་འདུག་མིང་ག་རེ། ཁྱོད་རང་མིང་ག་རེ། ཁྱད་ཆོས་ཀྱི་ལ་བུ་བུ་བཟོས་ཤག་ཀེ་ཝིན་གྱི་ག་རེ་བཟོས་རེད། ཨོ་ཛོམ་བི་བཟོས་ས། ཨོ་ཀེ་བཟོས་ས་ལ། ཕའི་ག་རེ། ཀུན་སྐྱིད་ཀྱི་ག་རེ་བཟོས་རེད། ཌོག་བཟོས་ཤག་ཨ་ཅག་ཡོན་ཏན་ག་རེ་བཟོས་རེད། ཨོ་ཤིང་སྡོང་། ཝའོ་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 ཝའོ། དཔེ་ཡག་པོ་བཟོས། འདི་ན་པོག་དེ་ཀོ་རེད། ཨ་ལེ་ཨ་ནི་འདི། ཁྱོད་ཀ་རེད། འདི། ཨ་ལེ་འདི་ག་རེད། ཨོ་འདི། ཨ་ལེ་རེད། ཛོམ་བི་གི་ལེག་དེ་རེད། Oh my God. འདི་ལྗང་གུ་འདི། ཨོ་ཀེ། ཕ་ལ་མིང་གོ། Are you guys ready? ག་ལག་པ་ཡིན་ན་ཆིག་མི་ད། གཉིས་པ། ངའི་སྤུ་གུ་དེ་ཚོ་ག་འདྲའི་ཁ་སྙན་པོ་ད། ད་སྤུ་གུ་དེ་ག་མ་ཤི་ལྷག་མ་ཟ། ད་འགྲོ་ཚར་ཚང་མ་ར། ད་ཁོང་ཚོ་ད་ཁ་ག་འདྲའི་སྙན་པོ་འདུག་ད། གཅིག་གཉིས་གསུམ། དེ། ཨ་མ་ཚང་མ་ལངས་ད། དེ་འདྲའི་མཉམ་འཇུག་ཡོད་ད། གཅིག་གཉིས་གསུམ། དེ། ཨེ་འདྲ་ག་རེ་རེད་ད། ཨེ་འདྲ་སྤུ་གུ་ག་རེ་རེད་ལ་ད། གཅིག་གཉིས་གསུམ། ལག་པ་བརྡབ་ཀྱི་རེད་ད་ཚང་མ། One, two, three. ཕའི་གཉིས་ཤོར་ཞིག་ནོར་ལ་ང་ལ། One, two, three. ཝའོ། ཡག་ལ་ཡག་ལ་ཡག་ལ། དངོས་གནས་གཉིད་ཁུག་ངེས་བྱེད་རོགས། འོ་དེ་མིག་ཕུར་གི་ཕུར་གི་ལངས་ཀྱི་རེད་ད། གཅིག་གཉིས་གསུམ། ཨ་མ་ཚང་མ་མིག་ཕུར་དུ་ཞིག་དངོས་གནས་གཉིད་ཁུག་ཤག་ཨ་མ་མ། ཨེག་ཊིང་ཡེ་ཡག་པོ་བྱེད་དུ་ཚང་མ་གཅིག་ལས་གཅིག་འདྲ་མི་བ་ཙི་ལས། བག་ར་རེད་ཤག་ད་ཁོང་ཚོ་བ་ཅིག་བག་ར་ང་རེད་ཤག་ཡ་ཡིན་ད་ཡ། ཨོ་ཀེ། ད་གླུ་ད། ཐོབ་ཐང་། ཡ་ཁོ་ཚོ་ང་ལ་བག་ར་ཅིག་ད། ད་པཱས་རྒྱུ་ད་པཱས་རྒྱུ་ད། ག་ལེ་ག་ལེ་ལའིན་བྱས་ནས་ལའིན་གྱི་མཉམ་དུ་མཉམ་དུ་བྱས་ན་ཨའུ་ཊི་རེད་ད། One, two, three. No. Oh, ཐོབ་འགྲོ་ཅིག་ཨོ་ཀེ། ཕ་རྒྱུ་ཕ་རྒྱུ་ཕ་རྒྱུ། ཨ་ར། ཡེ་ད་ར་སྐོ། ཐོབ་འགྲོ་ཅིག་ཨོ་ཀེ་ཐོབ་མ་སོང་། ཨ་ར་ཡེ་ད་ར་སྐོ་ཨ་ཁྱོད་ནི། ཁྱོད་ཐོབ་ས། ཨ་ཅོ། ཐོབ་མ་སོང་། ཨ་ར་གི་གདོང་པ། རྫུན་མ་བྱེད་དོ། ཨེ་ནི་འགྲམ་ལ་བ་བྱེད་པིས་པཱས་རྒྱུ། པཱས་རྒྱུ་ནི། ད་ཅི། ཆུ་ཚོད་ག་ཚོད་བཟོ་ཡོད་ན། ད་བཟོ་འགྲོ་བ་ལ་ད་ཆུ་ཚོད་5་པ་ལ་རེད། ཨོ་ཀེ་ལའིན། རིང་མི་རྒྱུ་མ་རྒྱུ། ཡ་རིང་གཉིས་ཀྱི་ནི་མ་རྒྱུ། ད་ཏིས་ཀོ་ཀེ་ཅན་ནི། ཅི་ད། ཨ་ར། ཨ་ར། གཉིས་གཉིས་ཅན་གཉིས། ཏི་སུ་ཡ་བེད་སྤྱོད་བཏང་མོ་ཨ་ངའི་གདོང་པ་ལ་ཁྱི། ནོ། རྒྱབ་ལ་རྒྱུག་རྒྱབ་ལ་རྒྱུག་ཉག་རྒྱུག་རྒྱུག་ཨ་ར། ཕྱི་ཏོ་བདེ་པོ་ཏོ་ཏོ་ཨིའུ། ཨོ་ཀེ་ཐོབ་མ་སོང་། ཐོབ་མ་སོང་། ད་ངས་དེ་རིང་རི་མོ་བྲིས་བཅུག་ར་སྤུ་གུ་དེ་ཚོ་སོ་སོ་སོ་ག་ཅིག་འགྲེལ་བཤད་རྒྱག་གི་འདུག་ཉན་ནོ་ཕ་དེ་ཡ། ཉན། ཁྱོད་མིང་ག་རེ། ནོ་ནོ། བོད་སྐད་ནི་བསྟན་འཛིན་ལྷ་མོ། ཨ་ནི་ཧྥོན་སེ་ནི། ཇཱད། ཇཱད། ཨོ་ཀེ། རི་མོ་ཨིན་འདྲ་བྲིས་ཤིག་ད་ད་སྙིང་རྗེ་དྲན། འདི་སུ་སུ་རེད། ཡག་པོ་ཅིག་འགྲེལ་བཤད་རྒྱག་ད། འདི་ཇུ། འདི་སུ་རེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་བི་ཌིའོ་འདྲ་བོ་དེ་ངས་ཁྱོད་རང་ཚོ་བླུགས་བཞག་ཡོད་ར། མདང་དགོང་དང་ད་རིང་འདྲ་བོ་ཡིན་ན་ད་མི་ལྟ་མཁན་འདྲ་བོ་ད་རག་མ་སོང་ར། ཁ་སང་ཉི་མ་དང་པོ་དེ་ལ་བུ་མོ་གཅིག་སླེབས་སོང་ར། སྙིང་རྗེ་མོ་ར་སྤུ་གུ་གཅིག་ལྟ་ཡ་འདུག་ར། ཨ་ནི་ངས་སྤུ་གུ་ཆུང་ང་དེ་ཚོ་ལེན་མེད། ཁ་ཚོ་དཔེ་ཆུང་ཆུང་ལེན་ན་དེ་ཚོ་ཟིན་ནས་རྒྱུག་འགྲོ་གི་འདུག་ད་རིང་བཀག་ས་འདྲ་བོ་ཅིག་བཟོས་མེད་ར་བ། སྤུ་གུ་ཤོར་འགྲོ་གི་འདུག་བྲོས་འགྲོ་གི་འདུག་ར། ཨ་ནི་ཕ་མ་དེ་ཚོ་ལ་དགོངས་དག་ལེན་པ། ཨ་ནི་ཁ་ཤས་ཕ་མ་དེ་ཚོ་ཆུང་ཆུང་ཡིན་དུས་སོ་སོ་སྤུ་གུ་ཡི་ཤ་སོ་སོ་ཡི་དེ་དེ་དང་འོ་དེ་ཉིན་མོ་དེ་བུ་མོ་གཅིག་འདུག་སྙིང་རྗེ། ད་ང་མིང་ད་ཤེས་ཀྱི་མེད་ར། རོགས་པ་དཔེ་ཡག་པོ་བྱས། ཉི་མ་དང་པོ་དེ་ར་མོ་གི་སྙིང་རྗེ། ཐུགས་རྗེ་ཆེ་ར། མོ་རང་ལ་ཌའི་རེག་ལི་ལབ་ཡ་རག་མ་སོང་། ད་ཐུག་གི་ར། མོ་རང་ལ་བརྙན་པར་དྲན་པ་ཐུགས་རྗེ་གནང་ལོ། ཨ་ནི་སེ་ཀེན་ཉི་མ་གཉིས་པ་དེ་ལ་ཨ་མ་ལགས་ཁ་ཤས་ཅིག་འདུག་སོ་སོ་སོ་སྤུ་གུ་བལྟས་ནས་བསྡད་དེ་ཟ་ལགས་ལ། ང་རང་སྤུ་གུ་དེ་ཚོ་ང་རང་བལྟས་ནས་བསྡད་བསྡད་པ། ད་སྤུ་གུ་58་འདྲ་བོ་ཅིག་སླེབས་ཤག 60་མ་ཟིན་འདྲ་བོ་ཅིག་རེད་ཤག་སྤུ་གུ་སླེབས་ཀྱི་འདུག་འགྲོ་གི་འདུག་སླེབས་ཀྱི་འདུག་འགྲོ་གི་འདུག་སླེབས་ཀྱི་འདུག་འགྲོ་གི་འདུག་གྲངས་ཀ་བརྩི་ཐུབ་མི་འདུག་ཡང་བྱས་བྱས་ཡིན་པ། ཨ་ནི་ད་སང་ཉིན་འདྲ་བོ་བྱས་ན་ང་ཚོ་ཁ་སང་ཉི་མ་དང་པོ་དེ་སྨོན་ལམ་རེད། གཉིས་པ་སྨོན་ལམ་རེད། གསུམ་པ་དེ་ཉི་མ་ཕྱེད་ཀ་སྨོན་ལམ། ཉི་མ་ཕྱེད་ཀ་དེ་ད་དེ་ཉི་མ་གཉིས་དང་ཕྱེད་ཀ་ག་ཅིག་ཁྱོད་རང་ཚོ་སྒྲུབ་སྐྱོ་ད་ཆོས་སྐོར་ཏོ་ཞེ་དྲག་ད་ཧ་གོ་མེད་ར། རོབ་ཚོ་འདྲ་བོ་ཅིག་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་ཡོད་ལོ། ད་ང་ཚོ་ཆོས་བསགས་བཞག་རྒྱུ་རོ་ཆོས་ར། ད་འོ་དེ་གི་དབང་རེད། ཨོ་ཀེ། འོ་དེ་ལ་སྒྲུབ་མཆོད་ཆེན་མོ་འདྲ་བོ་ཅིག་ལ། ཨོ་ཀེ། འོ་དེ་དབང་འདྲ་བོ་ཅིག་རེད་ཤག་ར། སང་ཉིན་དེ་དཔེ་གལ་ཆེན་པོ་རེད་ཤག་གཟའ་ཟླ་བ་དེ་ར། འདི་རྗེས་ལ་གཟའ་མིག་དམར་ལྷག་པ་ཕུར་བུ་ཅིག་དང་ཕུར་པ་དབང་ཚེ་དབང་ཚེ་སྒྲུབ་ཚང་མ་ཡོད་རེད་ས། ད་དེ་ན་ཁྱོད་རང་ཚོ་ལྟ་བུ་ཞུ་ཡ་ཡིན་ན་རེད། མིང་ཞུ་ཡ་ཡིན་ན་རེད། ཁྱོད་རང་ཚོ་རིན་པོ་ཆེ་མཇལ་ཡ་ཡིན་ན་རེད། ཚང་མ་ཡོད་ས་རེད། ཨོ་ཀེ། གཟའ་མིག་དམར་ལྷག་པ་ཕུར་བུ་དེ་ལ། གཟའ་ཟླ་བ་འདི་དཔེ་གལ་ཆེན་པོ་རེད་ཤག་མི་མང་ཚང་མ་གང་མང་མང་ཅིག་ཕེབས་རོགས་གནང་། དེ་ག་རང་ལབ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བརྗེད་ཆོག་པ་ཅིག་ཨ་ནི་ཡེས། ཨ་ནི་ཨ་མ་ལགས་ཁ་ཤས་ཅིག་ང་ལ་མེ་སེ་ཇི་སླེབས་ཟེར་ར། ང་ལ་རོགས་པ་བྱེད་ག་སླེབས་དགོས་ལབ་ཟེར་ར། ཐུགས་རྗེ་གནང་། སྐྱེ་དམན་གསུམ་ཟེར་ར་ཟེར་ར། ཨ་ནི་ཁྱོད་རང་ཚོ་པི་ལིས་ཡོང་འདོད་ཡོད་ན་རོགས་པ་བྱེད་ག་ཕེབས་ན་འགྲིག་གོ་རེད། ཆོས་ཞུ་མ་ཐུབ་ན་ཡིན། ཆོས་ཞུ་ས་ལ་བསྡད་ནས་སྤུ་གུ་དེ་ཚོ་ལྟ་རྟོག་བྱེད་ན་ཁྱོད་རང་ཚོ་ཆོས་ཞུ་བ་དང་གཅིག་པ་གཅིག་རྐྱང་རེད་ཟེར་ར། ཚང་མ་ལོ་ལ་བརྗེད་ཆོག་པ་ཅིག་ཡ་ཡ་བཀྲ་ཤིས་བདེ་ལེགས།